རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་11པའི་ཚེས་28་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དེ་ཁ་སང་སྤྱི་ཟླ་11པའི་ཚེས་26་ཝ་ཤིང་ཏོན་ཌི་སི་གི་རྒྱལ་སྲུང་དམག་མི་གཉིས་བུ་ཞིག་དང་བུ་མོ་ཞིག་གཉིས་ཀ་ལོ་ཨ་ནི་ལོ་ཆུང་ཆུང་ལོ་20འི་ནང་རེད་ཟེར་བ། དམག་མིའི་དམ་བཅའ་བཞག་ཚར་རེད་ཤག་ཁོ་གཉིས་གཉིས་ལ་ཨབ་གྷ་ནི་སི་ཐན་ནས་ཡིན་པའི་འཇིགས་སྐུལ་རིང་ལུགས་པ་ཨ་འདྲ་གཉིས་ཀྱིས་མེ་མདའ་བརྒྱབ་བྱས། སྟབས་མ་ལེགས་པ་ཅིག་ལ་རེད་བ། དེ་རིང་གསར་ཁང་ནང་ག་རེ་ཟེར་འདུག་ལབ་ཡིན་ན། བུ་མོ་ལོ་20བྱས་ཀྱོག་གི་མིང་ལ་ས་ར་བེག་སི་ཊོམ་ལབ་ཡིན། མོ་རང་ཨ་ནི་གྲོངས་ཤག་ཟེར་བ། དེ་ནས་རྒྱལ་སྲུང་དམག་མི་གཉིས་པ་དེ་ལོ་24ཤག་བུ་རེད་ཤག་ཨན་ཌྲུ་ཝུ་ཧྥི་ལབ་ཡིན། ད་ད་ལྟའི་ཆ་ནས་ཁོ་རང་ཨ་ནི་ཚབས་ཆེན་གྱི་སྨན་ཁང་ནང་བཞག་བཞག་ཡོད་རེད། ཁོ་རང་ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་བ། བུ་མོ་ལོ་ཆུང་ཆུང་རྒྱལ་སྲུང་དམག་མི་ལོ་20བྱས་ཀྱོག་དེ་ཨ་ནི་གྲོངས་པ་རེད། ཁ་སང་ཐེང་སི་གི་ཝིང་ལབ་ཡས་ཞིག་རེད་འདུག་ཨ་རིའི་ལུང་པའི། འོན་ཏེ་གི་ཉིན་མོ་དེ་ལ་གྲོངས་སོང་བྱས་ནས་སྲིད་འཛིན་ཁྲོམ་གྱིས་ཨ་ནི་གསར་ཁང་ནང་གསལ་བསྒྲགས་བྱས་ཤག་སྲིད་འཛིན་ཁྲོམ་གྱིས་ག་རེ་གསུངས་འདུག་ལབ་ཡིན་ན། ས་ར་བེག་སི་ཊོམ་ཞེས་པ་དེ་ཨ་ནི་དངོས་གནས་རྒྱལ་ཞེན་ཅན་ཅིག་རེད་ཟེར་བ། ཨ་ནི་རྒྱལ་སྲུང་དམག་མི་ཅིག་མི་ཡག་པོ་ཅིག་རེད། ཧང་སང་གི་ཡག་པོ་ཅིག་ཨ་ནི་མོ་རང་ད་གྲོངས་སོང་ཟེར་བ། ཐེང་སི་གི་ཝིང་གི་ཉིན་མོ་དེ་ལ་ཨ་ནི་མོ་རང་ད་ང་ཚོ་མཉམ་དུ་ཡོད་མ་རེད། ཨ་ནི་ཁྲོམ་གྱིས་དེའི་རྗེས་ནས་ཕོ་བྲང་དཀར་པོ་ནས་མོ་རང་གི་ཕ་མ་མཉམ་དུ་སྐད་ཆ་བཤད་ཤག་ཨ་ནི་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན་ར། ཨབ་གྷ་ནི་སི་ཐན་ནས་ཡིན་པའི་འཇིགས་སྐུལ་རིང་ལུགས་པ་དེ་ཐེང་སི་གི་ཝིང་ཟེར་བ། ཨ་རི་ལུང་པའི་གི་ནེ་ཤ་ནལ་ཧོ་ལི་ཌེ་ཟེར་དུས་རྒྱལ་ཁབ་ཀྱི་གུང་གསེང་ཅིག་རེད་ཤག་རེད་བ། ཐེང་སི་གི་ཝིང་ཞེས་པ་དེ། ཐེང་སི་གི་ཝིང་ཞེས་པ་དེ་སྤྱིར་བཏང་སྤྱི་ལོ་1621ནས་བྱས་དུས་ཆེན་དེ་སྲུང་བརྩི་བྱས་ཀྱི་སྲོལ་རྒྱུན་ཞིག་འདུག་ཨ་རིའི་ནང་ལོགས་ལ། ད་དེ་སྔོན་མ་སྔོན་མ་ནེ་ཊིབ་ཨ་མེ་རི་ཁན་ཟེར་བ་ཁོ་རང་ཚོ་ཨ་རི་གི་མི་རྙིང་པ་རྙིང་པ་འདྲ་ཡོད་རེད་བ། ཁོ་ཚོས་ཨ་ནི་ཉིན་མོ་དེ་སྲུང་བརྩི་བྱས་རྗེས་ལོ་གཅིག་ནང་ལ་སྟོན་ཐོག་ཡག་པོ་ཅིག་བྱུང་སོང་ཟེར་བ། འོན་ཏེ་ཨ་ནི་སྲོལ་རྒྱུན་གྱི་ནང་མི་མཉམ་དུ་འཛོམས་བྱས། སྟོན་ཐོག་ཡག་པོ་བྱུང་ཙང་ཨ་ནི་ནང་མི་དང་གྲོགས་པོ་དེ་ཚོ་མཉམ་དུ་འཛོམས་བྱས་དམིགས་བསལ་གྱི་ཨ་ནི་ཞལ་ལག་མཉམ་དུ་མཆོད་ཡས་ཀྱི་ཉིན་མོ་ཅིག་རེད་ཤག་ཟེར་བ། ད་དེ་ལ་ཨ་ནི་དུས་དྲན་སྲུང་བརྩི་བྱས་དང་བཀའ་དྲིན་བསམ་ཤེས་མཚོན་ཡས་ཆེད་དུ་ཉིན་མོ་ཅིག་རེད་ཤག་ཕར་ཚུར་ཐུགས་རྗེ་གནང་ལབ་ཡས་བྱས་རེད་བ། ནང་མི་གཅིག་པུ་མིན་བྱས་གྲོགས་གྲོགས་མོ་ལས་རོགས་དེ་ཚོ་ཚང་མ་ལོ་ལ་དེ་འདྲས་ཀྱི་སྲོལ་རྒྱུན་བཟང་པོ་ཞིག་འདུག་རེད་བ། དངོས་གནས་བྱས་ན་ད་ཐེང་སི་གི་ཝིང་ཞེས་པ་དེ་ཨ་རིའི་གི་རྒྱལ་ཡོངས་ལ་མི་ཚང་མ་དགའ་དགོས་པ་ཨ་ནི་གུང་གསེང་བྱས་སྐྱིད་པོ་བྱས་བསྡད་ཀྱི་ཉིན་མོ་ཅིག་རེད་བ། ཡིན་ནའི་ལས་འཇིགས་སྐུལ་རིང་ལུགས་པའི་དུས་ཚོད་དེ་སྟབས་བསྟུན་བྱས་རྐང་བཙུགས་ནས་ཨ་ནི་རྒྱལ་སྲུང་དམག་མི་གཉིས་བསད་འདུག་བ། ད་གཅིག་དེ་ད་ལྟ་ཛ་དྲག་ག་ལྷག་བསྡད་ཡོད་ཟེར་འདུག་བ། སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་ནས་ཨ་ནི་གྷི་རིན་ཀཱཌ་ཧོལ་ཌར་ཟེར་བ་གྷི་རིན་ཀཱཌ་ཡོད་པའི་རྒྱལ་ཁབ་19གི་མི་དེ་ཚོའི་ཡང་བསྐྱར་ཨ་ནི་བརྟག་ཞིབ་བྱས་ཡིན་ལབ་བསྡད་ཤག་ད་ལྟ་US Citizenship and Immigration Services ལབ་ཞིག་འདུག་ཨ་རིའི་སྤྱི་དམངས་དང་གནས་སྤོས་ཀྱི་ཨ་ནི་ལས་ཁུངས་ཤིག་འདུག་ར། འོན་ཏེ་གྷི་རིན་ཀཱཌ་འཁྱེར་བསྡད་མཁན་གྱི་རྒྱལ་ཁབ་19གི་མི་དེ་ཚོ་ལ་ཨ་ནི་བསྐྱར་ཞིབ་ཅིག་བྱེད་ཀྱི་ཡིན་ཟེར་བ། ད་རྒྱལ་ཁབ་19དེ་ཚོ་ག་རེ་འདུག་ལབ་པ་ཡིན་ན། ཨབ་གྷ་ནི་སི་ཐན། འབར་མ། འབར་མ་ལབ་ན་དེང་སང་མཱ་ཡན་མར་ལབ་འདུག་ཅཱད་ལབ་བྱས། Chad Republic of Congo། Equatorial Guinea ལབ་ཞིག་འདུག་ཨེ་རི་ཊི་རི་ཡ་ལབ། ཧ་ཏི། ཨི་རན། ལི་བི་རི་ཡ། སོ་མ་ལི་ཡ། སུ་དཱན། ཡེ་མེན། བུ་རན་ཌི། ཁྱུ་པ། ལའོ། སི་རི་ཡ་ལི་ནིའོ། ཏོ་གོ། ཨ་ནི་ཏུར་ཀ་མི་སི་ཐན། ཝེ་ནེ་ཛུ་ཝེ་ལ། དེ་ཚོ་རེད་ཤག་རེད་བ། བསྐྱར་ཞིབ་བྱེད་ཀྱི་ཡིན་ལབ་དེ་ལུང་པ་19གི་མི་དེ་ཚོ་ཨ་ནི་ཁོང་ཚོའི་གི་བེག་གྷ་རའུན་ཌི་ཅེག་ཟེར་རེད་བ། ཨ་ནི་ཨ་རིའི་ནང་ལོགས་བསྡད་ཤུལ་རིང་ག་ཁྲིམས་འགལ་གྱི་ལས་ཀ་བྱེད་འདུག་བྱེད་མི་འདུག་ཟེར་བ། དེ་ནས་ཤོག་གུ་དེ་ཚོ་ལྟ་ཡ་རེད་ཤག་ཤོག་གུ། ཨ་ནི་དམ་དྲག་ཞེ་པོ་ཅིག་བྱས་རེད་ཤག་ལུང་པ་19ནས་ཡིན་པའི་མི་དེ་ཚོ་ལ། ཁ་སང་འཇིགས་སྐུལ་རིང་ལུགས་པ་གཅིག་གིས་མེ་མདའ་བརྒྱབ་རྗེས་རྒྱལ་སྲུང་དམག་མི་གཉིས་བསད་སོང་། ད་ལྟ་གཅིག་གྲོངས་གཅིག་ད་ལྟ་ཛ་དྲག་ཞིག་ལྷག་བསྡད་ཡོད་རེད་པ། འོན་ཏེ་ལག་ཝན་ཞིག་ཁོ་ཨབ་གྷ་ནི་སི་ཐན་ནས་རེད་འདུག་ཁོ་ཨ་རིའི་ནང་ག་འདྲ་སླེབས་འདུག་ལབ་ན་2021ལ་ཨ་རིའི་ནང་ལ་བཅའ་ཁྲིམས་ཇི་འདྲ་ཞིག་འདུག་ར། Special Immigration Protection། དམིགས་བསལ་གྱི་གནས་སྤོས་ཀྱི་མི་སྣ་ལ་སྲུང་སྐྱོབ་བྱེད་པའི་ཁྲིམས་ཤིག་འདུག་ར། འོན་ཏེ་བརྒྱུད་བྱས་ཨབ་གྷ་ནི་སི་ཐན་ནས་ཨ་རིར་སླེབས་ཀྱི་ཡོད་རེད་ཟེར་བ། ད་Special Immigration Protection ཟེར་བ་འདི་ག་རེ་འདུག་ཞུས་པ་ཡིན་ན། ཨ་རིའི་གི་རྩ་ཁྲིམས་འདི་ཁྲིམས་ལུགས་འདི་ཡིན་ན་མི་ཆོས་རིང་ལུགས་དང་དེ་ནང་བཞིན་གྱི་མི་འདི་ལ་སྲུང་སྐྱོབ་བྱས་འགྲོ་བ་མིའི་ཐོབ་ཐང་སྤྲད། ཨ་ནི་ཨ་རི་འདི་ནང་གཉིས་པ་རེ་ཞིག་ཆགས་ཡ་བྱུང་བ། འོ་དེ་འདྲའི་ཅིག་གི་རྩ་ཁྲིམས་ཡག་པོ་ཅིག་རེད་ཤག་རེད་པ། བྱས་ཙང་ད་རྩ་ཁྲིམས་ཡག་པོ་ཅིག་མི་གཅིག་གིས་བེད་སྤྱོད་ལོག་པ་བཏང་བྱས་ཡིན་ན་འཇིགས་སྐུལ་གྱི་བྱ་སྤྱོད་ཅིག་བྱེད་དུས་སྲིད་འཛིན་ཁྲོམ་ཡིན་ནའི་ལས་ད་ཨ་རི་ཡིན་ནའི་ལས་སོ་སོའི་ལུང་པ་འདི་བདེ་འཇགས་ཅིག་དགོས་འདུག་ཟེར་གྱི་འདུག་བ། ཨ་རིའི་གི་གནས་སྤོས་མི་སྣ་ལ་གནང་བའི་ཨ་ནི་རྩ་ཁྲིམས་འདི་སུ་ལ་ཁེ་ཕན་འདུག་ལབ་ཡིན་ན་འདས་པའི་ལོ་དེའི་ནང་ད་རི་ཕིའུ་ཇི་ཟེར་བ་སྐྱབས་བཅོལ་བའི་མི་སྣ་ སྐྱབས་བཅོལ་བ་ག་འདྲ་བྱས་ནས་ཆབ་སྲིད་ཐོག་ནས་ཡིན་ནའི་འདྲ། ཆོས་ཐོག་ནས་ཡིན་ནའི་འདྲ། ཨ་ནི་ང་ཚོ་པགས་པའི་ཐོག་ནས་ཡིན་ནའི་རེད་པ། རེས་ཟེར་བ། མི་ཁྱོད་རང་དཀར་པོ་ཤག་ནག་པོ་ཤག་ལབ་ཞུ་བ། འོ་དེ་འདྲའི་སྒང་ལ་གནང་གི་འདུག་རེད་པ། གཉིས་པ་དེ་asylum seeker ཟེར་འདུག་བ། སྐྱབས་བཅོལ་ཞུ་མཁན་གྱི་མི་དེ་ཚོ་ལ་གནང་གི་འདུག་རེད་པ། ས་ཆ་དེ་ལ་བསྡད་པ་ཡིན་ན་ཨ་ནི་གསལ་ཁ་ལས་འདུག་ལ་ཞེད་སྣང་ཡོད་ལབ་བྱས། ཨ་ནི་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ཁོང་ཚོས་སྤྲད་འདུག་རེད་པ། ཨ་རི་ནང་བསྡད་ཆོག་ཡོད་མེད། Temporary Protected Status ལབ་ཞིག་འདུག TPS གསུམ་པ་དེ། ད་དེ་དམག་བྱུང་བྱས་རེད་པ། དཔེ་ཆ་བཞག་ན་ཡུཀ་རེན་དང་ཨུ་རུ་སུ་གི་དམག་བྱུང་བྱས་ཡིན་ན། ཡུཀ་རེན་མི་འདྲ་ཨ་རི་ནང་བྲོས་སླེབས་ཡིན་ན། ཨ་ནི་གནས་སྐབས་རིང་ག་བསྡད་ས་སྤྲད་ཞུ་བ་ཨ་རི་ནང་ལ། ཨ་ནི་government collapse ཟེར་གྱི་འདུག་བ། ཨ་ནི་གཞུང་དེ་རྐུབ་རྡིབ་བྱས། རྐུབ་རྡིབ་ལོག་རེད། གཞུང་དེ་མགོ་རྟིང་ལོག་བྱས། ཨ་ནི་ཁོང་ཚོ་མི་མང་དེ་ཚོ་ཡང་བྲོས་སླེབས་རེད་པ། ཨ་རི་ནང་ཨ་ནི་ཨ་རི་གི་སྲུང་སྐྱོབ་གནང་ཞུ་བ། དེ་ནས་natural disaster འབྱུང་བའི་གནོད་འཚེ་བྱུང་བྱས་ཡང་སོ་སོའི་ལུང་པ་བསྡད་མ་ཐུབ་བྱས་ན་ཨ་རི་ལ་བྲོས་སླེབས་ཡིན་ན་ཡང་ཨ་རི་ནས་རོགས་སྐྱོར་གནང་ཡ་ཞུ་བ། Humanitarian crisis ལ་འགྲོ་བ་མིའི་མི་ཆོས་དང་འགལ་བའི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་པ། དེ་ཚོ་ལ་རོགས་རམ་གནང་གི་འདུག་རེད་པ། འོ་འདི་གནས་སྐབས་ཅིག་བྱས། གནས་སྤོས་ཀྱི་མི་སྣ་ལ་སྲུང་སྐྱོབ་བྱེད་ཀྱི་ཁྲིམས་ལུགས་མང་པོ་ཞེ་དྲག་འདུག་རེད་པ། བྱས་ཙང་ད་ཁྲིམས་ལུགས་འདི་བེད་སྤྱད་བྱས་ཡིན་ན་ཨབ་གྷ་ནི་སི་ཐན་གྱི་མི་གཅིག་ཨ་རིའི་ནང་ལོགས་སླེབས་བྱས་ཨ་ནི་མི་གསོད་ཁྲག་སྦྱོར་བྱེད་དུས་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་འདི་ལ་ད་ཕ་ག་བཞག་མེད་གསུངས་སོང་ཨ་ཁ་སང་། དེ་རིང་གི་གནས་ཚུལ་འདིའི་རྐྱེན་བྱས་རེད་པ། ཨབ་གྷ་ནི་སི་ཐན་གྱི་མི་དེ་འདྲའི་immigration request ཟེར་འདུག་ཨ་རིའི་ནང་ལོགས་གནས་སྤོས་བྱེད་ཀྱི་འབོད་སྐུལ་ཟེར་མ་རེད། དེ་བྱེད་བསྡད་ཡོད་རེད་ཟེར། ཤོག་གུ་དེ་འགྲོ་དང་འགྲོ་བཞིན་པ་ཡོད་རེད་ཟེར། ད་ལྟ་ཨ་རི་གི་ཁྲིམས་གསར་པ་ཞིག་བཟོས་རྗེས་Afghan national ཟེར་འདུག་ཨབ་གྷ་ནི་སི་ཐན་གྱི་མི་ཡིན་པའི་ཤོག་གུ་ཨ་ནི་ཁྱེད་རང་ཆང་ས་བརྒྱབ་ཡིན་ནའི་འདྲ། སྤུ་གུ་ཡོད། ཁྱོ་ག་ཕ་གིར་ཡོད་ཟེར་ནའི་འདྲ། གང་འདྲ་ཅིག་མོ་གང་འདྲ་བྱས་པ་ཡིན་ནའི་ལས་ཨ་རིའི་ནང་ལོགས་ལ་ཨ་ནི་ཁྱོན་ནས་རང་སླེབས་བཅུག་ཡ་མ་རེད་ཟེར་བ། ད་དེ་རིང་གི་གནས་ཚུལ་འདིའི་རྐྱེན་བྱས། དེའི་ནང་ལ་ག་རེ་ཚུད་འདུག་ལབ་ན། ཨ་ནི་new visa བི་ཛ་གསར་པ་ཞུ་མཁན་བྱས་ཨབ་གྷ་ནི་སི་ཐན་དེ་ཚོ་མེད་པ་བཟོ་གི་རེད་ཟེར། ཨ་ནི་asylum སྐྱབས་བཅོལ་ཞུ་མཁན་འདྲ་ཡོད་རེད་པ། དེ་ཚོ་ཡང་ཨ་ནི་ཁས་ལེན་བྱེད་ཀྱི་མ་རེད། Family reunification ཟེར་འདུག་ག་ཁྱོ་ག་ཨ་རིའི་ནང་ལས་ཀ་བྱས་ཏེ་ཨ་ནི་སྐྱེ་དམན་དང་སྤུ་གུ་འཐེན་འདྲ་ཡོད་རེད་པ། དེ་ཚོ་ཡང་ཨ་ནི་ད་ཁྱོན་ནས་རང་འཐེན་བཅུག་མ་རེད་ཟེར་བ། གང་ལྟར་མ་ལྟར་ཨ་རིའི་ནང་ལ་ཡོང་ཡས་ཀྱི་སྙན་ཞུ་བརྒྱབ་བྱས་ཤོག་གུའི་ཐོག་ནས་ཡོང་ཡས་དེ་སྒོ་བརྒྱབ་སོང་ཟེར་བ། རྦད་དེ་ཨབ་གྷ་ནི་སི་ཐན་མི་ལ། དེ་ནས་གོང་དུ་ཞུས་ཚར་བ་ནང་བཞིན་Temporary Protected Status TPS ལབ་ཞིག་འདུག་ག་གནས་སྐབས་ཀྱི་ཨ་ནི་མི་དེ་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཐོབ་ཐང་དེ་ཡང་ཨ་ནི་ཨབ་གྷ་ནི་སི་ཐན་ལ་ཁྱོན་ནས་རང་མེད་པ་ཅིག་བཟོས་པ་རེད། ཨ་རི་གི་རྩ་ཁྲིམས་གསར་པ། ཨ་རི་དང་འབྲེལ་བའི་གསར་འགྱུར་འདི་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ཨ་ནི་རྒྱ་ནག་ནང་བྱུང་བའི་གནས་ཚུལ་ཅིག་རེད་ཤག་རེད་པ། ད་དེ་ག་རེ་འདུག་ཞུས་པ་ཡིན་ན། ཀེ་ནོན་ལབ་ཅིག་གི་ཉི་ཧོང་དང་འབྲེལ་བའི་བཟོ་ཚོང་ཁང་ཅིག་ཡོད་པ། བཟོ་ཚོང་ཁང་དེ་རྒྱ་ནག་ལ་ཨ་ནི་བཙུགས་རྗེས་ལོ་24ཕྱིན་ཤག་ལོ་24རྗེས་ལ་ཨ་ནི་ཁ་སང་ཉིན་ཤས་སྔོན་ལ་ཨ་ནི་ཀམ་པ་ནི་དེ་སྒོ་རྒྱག་གི་ཡིན་ཟེར། ལས་མི་ཚང་མ་ལོ་ཨ་ནི་སོ་སོ་ལས་ཁུངས་ནས་ཁ་བྲལ་གྱི་ཤོག་གུ་རྙེད་དགོས་རེད་པ། འོ་དེ་རྙེད་རོགས་བྱེད། ཨ་ནི་སོ་སོའི་གླ་ཆ་དེ་རྩིས་བརྒྱབ་བྱས་འགྲོ་རོགས་བྱེད་བྱས་བྱས་ཨ་ནི་གསལ་བསྒྲགས་གནང་ཤག་ཟེར་བ། ད་ཀེ་ནོན་ཞེས་པ་དེ་ཨ་ནི་ཀམ་པ་ནི་ང་ཚོ་མང་པོ་ཅིག་གོ་ཚར་ཡོད་རེད་ལ། ཨ་ནི་པར་ཆས་དང་པར་རོགས་རྒྱག་གི་འཕྲུལ་ཆས་དང་མང་པོ་ཅིག་ཡོད་རེད་པ། ད་དེ་ག་འདྲ་འདུག་ཞུས་པ་ཡིན་ན། ཀེ་ནོན་ཞེས་པའི་བཟོ་ཚོང་ཁང་འདི་སྤྱི་ལོ་1937ལོ་ཉི་ཧོང་ཁོ་རང་ཚོས་གསར་འཛུགས་བྱས་རྒྱུ་ཅིག་རེད་ཤག་རེད་པ། གསར་འཛུགས་བྱས་རྗེས་ཡིན་ན་གོ་ལ་ཁྱོན་ཡོངས་ལ་ད་ག་རེ་སྐད་གྲགས་ཡོད་རེད་ལབ་ཡིན་ན། High quality cameras and printers ཟེར་བ། ཨ་ནི་ཀེ་ནོན་ལབ་དང་ཨམ་ཅོག་ནང་གོ་བ་དང་ཨོ་པར་ཆས་ཧང་སང་ཡག་པོ་ཡོད་རེད་ད། པར་ལོག་རྒྱག་པའི་གི་འཕྲུལ་ཆས་ཟེར་བ་པིན་ཊར་འོ་འདི་ཧང་སང་ཡག་པོ་ཡོད་རེད་ད། འཛད་སྤྱོད་པ་ཚང་མའི་སེམས་ནང་ལ་དེ་འདྲའི་དགའ་པོ་ཡོད་སྐྱོ་ཅིག་རེད། དེའི་ལས་ཁུངས་ཨ་མ་དེ་ཨིན་སྐད་ནང་ཞུས་ན་headquarters ཟེར་བ་དེ་ཀྲོག་ཡོ་ཇ་པན་ལ་འདུག་ཟེར་བ། ཉི་ཧོང་ནང་ལོགས་ལ། ཨ་ནི་འཛམ་བུ་གླིང་ག་པར་ག་པར་ལ་ཁོང་ཚོའི་གི་ལས་ཁུངས་འདི་འདུག་ལབ་ཡིན་ན་རྒྱ་ནག་བྱས་རེད་པ། ཨ་ནི་ཨ་རི་བྱས། དེ་ནས་ཡོ་རོབ་ནང་ལ་འདུག་ཨ་ནི་རྒྱ་གར་ནང་ལ་ཨ་ནི་ཀེ་ནོན་གྱི་ཅ་ལག་བཙོང་མཁན་མང་པོ་ཞིག་ཡོད་རེད་པ། པར་ཆས་དང་ཨ་ནི་འཕྲུལ་ཆས། ཉེ་བའི་ཆར་ལ་ཨ་ནི་ཀེ་ནོན་ཞེས་པ་དེ་འཕྲུལ་ཆས་གསར་པ་ག་རེ་བཟོས་ཡོད་ལབ་ན། ལས་ཁུངས་ནང་བེད་སྤྱོད་བཏང་ཡག་གི་འཕྲུལ་ཆས་མང་པོ་ཅིག་བྱས། དེ་ནས་སྨན་ཁང་ནང་ལ་ཨ་ནི་བེད་སྤྱོད་བཏང་ཡག་གི་འཕྲུལ་ཆས་མང་པོ་ཅིག་བྱས་རེད་པ། ཨ་འདྲས་མང་པོ་ཅིག་ཡང་གསར་པ་བཟོས་ཡོད་རེད། ད་དེ་རིང་གི་གསར་ཁང་ནང་ལ་ག་རེ་མཐོང་ཡག་འདུག་ལབ་ཡིན་ན། ཉིན་ཤས་སྔོན་ལ་ཀེ་ནོན་གྱི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་ཆེན་པོ་ཞེ་པོ་ཞིག་འདུག་རེད་པ། ད་ལྟ་ཀོང་ཏུང་ཞེས་པའི་ཞིང་ཆེན་ཞིག་འདུག་ག་དེ་གི་ཨ་ནི་ཀྲུའུ་ཧའེ་ལབ་ས་ཆ་དེ་ལ་འདུག་རེད་པ། འདི་ཀེ་ནོན་འདི་བཙུགས་རྗེས་ལོ་24ཕྱིན་པ་རེད་ས། ད་ལྟ་ཨ་ནི་ཀོང་ཏུང་ལ་ཡོད་པའི་ཀེ་ནོན་གྱི་ཀམ་པ་ནི་འདི་རྒྱ་ནག་ལ་ཨ་ནི་ཡོད་པ་འདི་གཅིག་རང་ཅིག་མ་ཞུ་མ་ཟེར་བ། འོ་འདི་ཀམ་པ་ནི་འདི་ནང་བཟོ་གྲྭ་འདི་ནང་ལོགས་ལ་པར་ཆས་ཡོད་པ་འདི་བཟོ་གི་རེད་ས། དེ་ནས་ལེན་སི་ཟེར་བ་པར་ཆས་ཀྱི་མིག་ཅིག་ཡོད་པ་མདུན་ལ་བསྒར་ཡ་དེ་གཅིག་བྱས། སྨན་ཁང་ནང་བེད་སྤྱོད་བཏང་ཡ་གི་འཕྲུལ་ཆས་ཡང་བཟོ་གི་རེད་ཟེར་བ། ཀེ་ནོན་གྱི་ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་business to business B2B products ཟེར་གྱི་འདུག་ག་ད་དེ་ག་རེ་འདུག་ལབ་ན་ཁོ་རང་ཚོས་པར་ཆས་དང་པར་ཆས་ཀྱི་ལེན་སི་ཟེར་བ་དེ་ཚོ་དང་ཨ་ནི་པི་རིན་ཊར་ཟེར་བ་ བརྙན་པར་རྒྱབ་ཡ་དང་དེ་ཚོ་མང་པོ་ཅིག་བཟོས་བྱས་ཡིན་ན་ཀམ་པ་ནི་གཞན་པ་ལ་ཁ་ཐུག་བཙོང་བཞག་ཡོད་རེད་ཟེར། འོ་འདི་ལ་B2B ཟེར་འདུག་ཨ། Business to Business Product ཨ་འདྲ་ཡང་བྱས་ཡོད་རེད་ཟེར། ད་འདས་པའི་ལོ་24ནང་ལོགས་ལ་ཨ་ནི་ཀེ་ནོན་གྱི་བཟོ་གྲྭ་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་ཡང་ཁྲི་མང་པོ་ཡོད་རེད་ཟེར་བ། ཨ་ནི་ཆ་རྐྱེན་ཡིན་ནའི་ལས་ཧང་སང་གི་ཡག་པོ་ཡོད་རེད་ཟེར། ལས་མི་ལ་སྡོད་ཁང་བྱས། ཨ་ནི་ཁ་ལག་བྱས། གླ་ཆ་ཡིན་ནའི་ཏག་ཏག་སྤྲད། གུང་སེང་ཡིན་ནའི་ཏག་ཏག་སྤྲད་བྱས་ཡིན་ན་ཨ་ནི་ལས་མི་དེ་ཚོ་ཚང་མ་ལོ་སྐྱིད་པོ་བྱས་ནས་བཞག་ཡོད་རེད་ཟེར་བ། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་ཉེ་ཆར་ཨ་ནི་དེ་ནང་ལོ་24ལས་ཀ་བྱེད་མཁན་དང་མི་ཚང་མ་ལོ་ཨ་ནི་ལས་ཁུངས་དེ་ནས་མར་ཐོན་དགོས་ཁེལ་ཤག་ད་ལས་ཁུངས་དེ་སྒོ་རྒྱག་གི་ཡིན་ཟེར་བྱས་གསལ་བསྒྲགས་བྱས་སོང་ང་། ཀེ་ནོན་གྱིས་ཁོ་རང་ཚོའི་ལས་ཁུངས་ནས་ཨ་ནི་ཡོན་ཀུང་ཐུང་ཀའོ་ཟེར་བ་ལས་མི་ཚོ་ལ་གསལ་བསྒྲགས་བྱས་པའི་ཨ་ནི་ཤོག་གུ་ཅིག་ཡང་སྦྱར་ཤག 致全体员工 ཟེར་བ་ཨ་ནི་ལས་མི་ཚང་མ་ལོ་ལ་ཨ་ནི་ཕུལ་བའི་ཨ་ནི་ཤོག་གུ་ཞིག་འདུག་ཟེར་བ་གསལ་བསྒྲགས་བྱས། ད་དེའི་ནང་ལོ་公司关闭原因 ཟེར་དུས་ཀམ་པ་ནི་དེ་སྒོ་རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་བ། ག་རེ། 市场环境变化迅速 ཁྲོམ་རའི་ནང་གི་འགྱུར་བ་དེ་ཧང་སང་གི་མགྱོགས་པོ་ཞིག་འགྲོ་གི་འདུག་ཟེར་བ། བྱས་ཙང་འདི་གཅིག་བྱས། གཉིས་པ་དེ་ཨ་ནི་ཡོན་ཀུང་ཟེར་བ་ལས་མི་དེ་ཚོ་ཚང་མ་ལོ་ཐུགས་རྗེ་གནང་ལབ་ཤག་ཐུགས་རྗེ་གནང་ལབ་ཡ་དེ་ཨ་ནི་ཀུང་སི་ཟེར་བ་ཀེ་ནོན་ཞེས་པ་དེ་རྒྱ་ནག་ནང་ལོ་2001ལ་བཙུགས་པ་རེད་ཟེར། བཙུགས་བྱས་ཡིན་ན་དེའི་ནང་ལོགས་ལ་ཉི་མ་དང་པོ་ནས་day one ཟེར་བ་དབྱིན་ཇིའི་ནང་ལ་ཉི་མ་དང་པོ་ནས་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ལ་ཨ་ནི་ད་ལྟ་བར་དུ་ད་ལོ་24ཞིག་མཉམ་དུ་བསྡད་པ་ར། དེ་ཚོ་ལ་ཨ་ནི་ཐུགས་རྗེ་གནང་ཁྱེད་རང་ཚོས་ད་བློས་གཏོང་བྱས་བྱས་དེའི་ཆེད་དུ་ལས་ཀ་བྱེད་མཁན་དེ་ཚོ་ལ་རེད་བ། ཨ་ནི 员工安置承诺 ཟེར་ཨ་ནི་ཀམ་པ་ནི་ཀེ་ནོན་གྱི་ཡིན་ནའི་ལས་ཨ་ནི་དེ་ནང་ལས་ཀ་བྱེད་མཁན་གྱི་ལས་མི་ཚང་མ་ལོ་ལ་ཨ་ནི་དམ་བཅའ་ག་རེ་བཞག་འདུག་ལབ་ཡིན་ན། ཁོ་རང་ཚོས་ཀྱི་གླ་ཆ་བྱས་རེད་བ། ད་དུང་གི་ཐོབ་ཐང་འདྲ་མང་པོ་ཡོད་རེད་བ། འོ་འདི་ཚོ་ཚང་མ་སྤྲད་ཡིན་ཟེར་བ། དམིགས་བསལ་གྱི་ལས་ཀ་བྱེད་མཁན་རྒྱུན་རིང་པོ་བྱེད་མཁན་དེ་ཚོ་ལ་བཀའ་དྲིན་མཚོན་བྱེད་ཆེད་དུ་gratitude ན་ཟེར་དུས་ཨིན་སྐད་ནང་ཞུས་པ་ཡིན་ན། 保障员工合法权益 ཟེར་དུས་ལས་མི་གི་ཐོབ་ཐང་ཚང་མ་ལོ་ཨ་ནི་འདི་བྱེད་ཀྱི་ཡིན། རྒྱ་ནག་གཞུང་གི་ཁྲིམས་ལྟར་རེད་བ། ཨ་ནི་ག་རེ་སྤྲད་འོས་ནའི་ཐོབ་ཐང་ཚང་མ་སྤྲད་ཡིན་ལབ་བསྡད་ཤག་ཀམ་པ་ནི་གི་རེད་བ། བཞི་པ་དེ་ག་རེ་འདུག་ལབ་ན། 解除劳动关系安排 ཟེར། 2125གི་སྤྱི་ཟླ་11གི་ཚེས་21ནས་བྱས་ཨ་ནི་སྤྱི་ཟླ་11པའི་ཚེས་28བར་དུ་ལ་ཨ་ནི་ལས་མི་ཚང་མ་ལོ་ཁ་བྲལ་གྱི་ཤོག་གུ་མང་པོ་འབྱོར་བ། མི་ལས་ཀ་མར་ཐོན་དུས་ཙམ་པ་ཡིན་ནའི་འདྲ་ཡར་འཛུལ་དུས་ཡིན་ནའི་དེ་ཚོ་ཚང་མ་ལོ་ཨ་ནི་གཙང་མ་ཏག་ཏག་བཟོ་ཡིན་ལབ་བསྡད་ཤག་ཀམ་པ་ནི་གི་རེད་བ། ཨ་ནི་通知含义 ཨ་ནི་གསལ་བསྒྲགས་དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་བ། 公司正在关闭 ཟེར། ཀམ་པ་ནི་དེ་ད་ལྟ་སྒོ་བརྒྱབ་བསྡད་དེ་ཡོད། 员工将面临裁员或解除劳动合同 ཟེར། ཨ་ནི་ལས་མི་ཚང་མ་ལོ་ཨ་ནི་ད་ཕུད་ཟེར་མ་རེད་པས། 裁员 ཟེར་ན་ཕུད་ཡས་དང་fire ཟེར་བ། ཨ་ནི་དེ་ནང་བཞིན་གྱི་ད་ལྟ་agreement བཞག་ཡོད་རེད་པ། ཤོག་གུ་ཅིག་བཞག་རེད་པ། དེ་ཚོ་ཚང་མ་ལོ་ཨ་ནི་རྩ་མེད་བཏང་གི་ཡིན། དེ་རིང་གི་ཀམ་པ་ནི་ཆེན་པོ་དེ་འདྲ་ཅིག་ལོ་24ཕྱིན་པའི་ཀམ་པ་ནི་མི་ཁྲི་མང་པོ་ལས་ཀ་བྱེད་མཁན་ཅིག་ཨ་ནི་སྒོ་བརྒྱབ་ཡས་འདི་རེད་པ། ད་མི་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་ནང་ལོགས་ལ་འགྲན་རྩོད་ཆེ་དྲགས་བྱས་ཚོང་ཐོག་ནས་རེད་པ། ཁོ་རང་ཚོའི་ཀམ་པ་ནི་ཡིན་ནའི་ལས་མང་པོ་ཞེ་པོ་ཅིག་བཙུགས་བྱས་ཨ་ནི་ཉི་ཧོང་གི་ཀམ་པ་ནི་ཅིག་སྒོ་རྒྱག་དགོས་ཁེལ་རེད་ཟེར་གྱི་རེད་པ། ཡིན་ན་ཡང་ཁ་ཤས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཉི་ཧོང་དང་རྒྱ་ནག་བར་དུ་གི་ཆབ་སྲིད་ཀྱི་རྙོག་དྲ་ཅིག་བྱུང་སོང་། གལ་སྲིད་འོ་འདི་རྐྱེན་བྱས་རེད་ཟེར་གྱི་རེད་པ། འོ་དེ་འདྲས་ཨ་ནི་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་བ་ཡིན། ཨ་ནི་གསར་འགྱུར་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་ཡང་བསྐྱར་མཇལ་ཡོང་ཞུ། དེ་ཅང་གོ་ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་གཟིམ་འཇག་སྤྲོ་པོ་གནང་གོ། གཉིད་སྐྱིད་རྨི་ལམ་བཟང་། ཚེ་རིང་ནད་མེད།